ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་བི་ཌིའོ་ཐུང་ཐུང་དེ་བཟོ་དགོས་རྒྱུ་མཚན་དེ་གང་ཡིན་ལབ་ན། ཁྱོད་རང་ཚོ་ལ་དེ་ཨིན་ཕོར་མེ་ཤིན་ཆུང་ཆུང་ཞིག་སྤྲད་ཡ་ཡོད། དེ་བི་ཌིའོ་ཐུང་ཐུང་རེད། ཞེ་དྲག་རིང་པོ་ཡོད་མ་རེད། ཨིན་ཕོར་མེ་ཤིན་ཆུང་ཆུང་ཞིག་སྤྲད་ཡ་ཡོད། དེ་ག་སྤྲད་ཡ་ཡོད་ལབ་ན། ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ན་ཚ་ཅིག་དར་བསྡད་ཤག་དེ་ན་ཚ་དེ་མིང་ལ་ག་རེ་ལབ་ན་ཀོ་རོ་ན་བྷའི་རས། ཀོ་རོ་ན་བྷའི་རས་ལབ་དེ་ད་ལྟ་ལུང་པ་མང་པོ་ཅིག་ལ་དར་བསྡད་ཤག་དེ་ན་ཚ་དེ་ཀོ་རོ་ན་བྷའི་རས་དེ་དང་པོ་བྱུང་ཡ་དེ་ག་པར་བྱུང་འདུག་ལབ་ན། རྒྱ་ནག་བྱུང་ཤག་ཨ་ནི་རྒྱ་ནག་གི་ས་ཆ་ཝུ་ཧན་ལབ་སི་ཊི་ལབ་དེ་ལ་ཝུ་ཧན་སི་ཊི། ཝུ་ཧན་ལབ་རྒྱལ་ས་དེ་ལ་བྱུང་ཤག་ད་འོ་དེ་ནས་བྱུང་ནས་ཨ་ནི་ད་ལྟ་ཧྥི་ལི་པིན་སི། ཐའི་ལེན། ད་དེ་ཚོ་རྩ་སའིཌ་ལ་ཡོད་རྒྱུ་དེ་ཚོ་པུ་ར་ལ་ན་ཚ་དེ་ཁྱབ་ཤག་དང་པོ་ངས་འགྲེལ་བཤད་ཅིག་བྱ་དགོས་རེད་བ། ན་ཚ་དེ་ཀོ་རོ་ན་བྷའི་རས་ལབ་དེ་ག་ཡིན་མེད། ཀོ་རོ་ན་བྷའི་རས་ལབ་ན་བྷའི་རས་རེད། དེ་བྷའི་རས་ཡོད་བ། བྷའི་རས་དེ་འགོས་ནད་རེད་ཤག་འགོས་ནད། ད་དེ་འགོས་ནད་ལབ་ཚར་དུས་ཨ་ནི་ཉེན་ཁ་ཚ་པོ་ཆགས་ཚར་རེད་ཡོད་བ། མི་གཅིག་གཅིག་འགོས་གཅིག་གཅིག་འགོས་དེ་ན་ཚ་དེ་དཔེ་སྡུག་ཅག་ཆགས་འགྲོ་རེད་བ། ཨ་ནི་དེ་དེ་འདྲ་འགྲོ་རེད། ད་དེ་ཆམ་པ་ཊའིཔ་འགྲོ་རེད་ཤག་ན་ཚ་དེ་དེ། ད་ལྟ་དུས་ཚོད་དེ་དགུན་ཁ་རེད་བ། ཨ་ནི་དགུན་ཁ་ཡིན་དུས་སྐབས་ལ་ད་མི་ཚང་མ་ཆམ་པ་ན་ཡ་འགྲོ་ད་ཙག་ཅིག་འདུག་བ། འོ་དེ་འདྲའི་ཊའིཔ་འགྲོ་རེད་ཤག་དེ་ཡོད་བ་ཀོ་རོ་ན་བྷའི་རས་ལབ་དེ། ད་དེ་འདྲ་ཀོ་རོ་ན་བྷའི་རས་ལབ་དེ་ག་འདྲས་བྱུང་རེད་ལབ་ན། དང་པོ་དེ་སེམས་ཅན་བྱུང་རྒྱུ་རེད་ཤག་ཀོ་རོ་ན་བྷའི་རས་སེམས་ཅན་ནས་མི་ལ་འགོས་ནས། ད་དེ་སེམས་ཅན་ག་འདྲས་འགྲོ་རེད་ལབ་ན། སེམས་ཅན་ཙི་ཙི་སྐམ་པོ། ཙི་ཙི་སྐམ་པོ་ལ་ཀོ་རོ་ན་བྷའི་རས་བྱས་ཡོད་རྒྱུ་བྱས། ཨ་ནི་འདི་སྦྲུལ་གྱིས་ཟ། སྦྲུལ་གྱིས་ཟ་ནས་ཀོ་རོ་ན་བྷའི་རས་དེ་སྦྲུལ་ལ་སྤྲད། སྦྲུལ་གྱིས་ཀོ་རོ་ན་བྷའི་རས་ད་དེ་གཟུགས་པོ་ནང་སླེབས་ཚར་བ། འོ་དེ་མི་ཡིས་ཟ་ནས། མི་ཡིས་ཟ་དུས་སྐབས་ལ་དེ་ཀོ་རོ་ན་བྷའི་རས་དེ་མི་ནང་འཛུལ་འགྲོ་ཡ་བྱས་བ། འོ་དེ་འདྲ་ཕྱིན་ནས་དེ་ད་ཧ་གོ་ཡ་རྒྱ་ནག་ལུང་པ་དེ་སེམས་ཅན་འདྲ་མི་འདྲ་ཟ་ཡི་ཡོད་བ། དེ་ནི་འོ་དེ་ཕྱིན་ནས་དེ་མི་ལ་ཡང་འགོས་འདུག་དེ་ན་ཚ་དེ། ཀོ་རོ་ན་བྷའི་རས་དེ། ཀོ་རོ་ན་བྷའི་རས་ལབ་དེ་ག་རེ་འདུག་ལབ་ན། མི་གཅིག་ལ་གཅིག་འགོས་འདུག་བ། ད་འོ་དེ་སྡུག་ཤོས་དེ་ཆགས་བསྡད་འདུག་བ། ད་ལྟ་ན་ཚ་དེ་འགོས་ནད་རེད་འདུག་བ། སྡུག་ཤོས་དེ་ལ། ད་དེ་ནི་ན་ཚ་དེ་ག་རེ་སྡུག་ཅག་འདུག་ལབ་ན། དམིགས་བསལ་གྱི་ལོ་ཆུང་བ་ལ། ལོ་ཆུང་བ་བྱས། ད་ཕྲུ་གུ་ད་ཡིན་རོ། ཕྲུ་གུ་ཆུང་ཆུང་ད་ཡིན་རོ། ད་ལྟ་ལོ་20་གི་བར་ལ་ཡོད་དེ་ཚོ་ཕྲུ་གུ་དེ་འདྲ་བྱས། ཨ་ནི་ཁོང་ཚོ་ལ་དཔེ་གནོད་སྐྱེལ་འདུག་དེ་ཀོ་རོ་ན་བྷའི་རས་ཟེར་དེ། ཨ་ནི་ལོ་ཆེ་ཡ། ལོ་ཆེ་ཡ་རིགས་དེ་ཚོ་ཡོད་རེད་བ། ཨ་ནི་ལོ་ཆེ་ཡ་དེ་ཚོ་ལ་ཀོ་རོ་ན་བྷའི་རས་ལ་དཔེ་གནོད་སྐྱེལ་གྱི་འདུག་ད་དེ་ཀོ་རོ་ན་བྷའི་རས་དེ་ག་ཅི་ན་ཚ་དེ་ག་འདྲས་ན་གི་ཡོད་མེད་དེ་ངས་འགྲེལ་བཤད་ཞིག་བྱ་དགོས་རེད་བ། མི་ན་ཚ་ཀོ་རོ་ན་བྷའི་རས་ཡོད་མཁན་ཅིག་ཡོད་རེད་བ། ད་ཁོ་ཡི་ཁ་རས་བཀབ་མེད་པ་བྱས་རེད་བ། ཁ་རས་བཀབ་མེད་པ་བྱས། ཁོས་གློ་བརྒྱབ། གློ་བརྒྱབ་བྱས་རེད་བ། ཨ་ནི་ཀོ་རོ་ན་བྷའི་རས་དེ་མར་ཐོན་གྱི་ཡོད་རེད་བ། མར་ཐོན་དུས་སྐབས་ལ་ཁྱོད་རང་ཚོ་ཁོ་རང་ཚོའི་རྩ་ལ་མི་ནད་པ་དེ་མདུན་ལ་ཡོད་པ་ཡིན་ན་ར། ད་ཁྱོད་རང་ཚོ་ལ་ན་ཚ་དེ་རང་བཞིན་གྱིས་འགོས་འགྲོ་གི་འདུག་ར། གཅིག་ག་ལ་ང་ཚོ་ཧ་ཆི་ལབ་དུས་སྐབས་ལ་མཆིལ་མ་དང་འཐོར་གྱི་ཡོད་རེད་བ། དེ་ཚོ་པུ་ར་ནི་ང་རང་ཚོ་མདུན་ལ་བསྡད་ཡོད་ན་ར་ད་འགོས་འགྲོ་གི་འདུག་འོ་དེ་བྱས། གཅིག་ག་ལ་ཁོང་ཚོས་ལག་པ་སྤྲད་དུས་སྐབས་ལ་མི་ནད་པ་དེ་གིས་མི་ནད་པ་མིན་པ་མི་གཞན་པ་ལག་པ་སྤྲད་ཀྱི་རེད་བ། ལག་པ་སྤྲད་བྱེད་དུས་སྐབས་ལ་ཁོང་ཚོ་ལ་འགོས་འགྲོ་གི་འདུག་ད་འོ་དེ་འདྲ་རེད་ཤག་དེ་ནས་ན་ཚ་དེ་མི་ལ་སླེབས་ཚར་ན་འགོས་ཚར་ན་ཡོད། དེ་ནས་ག་འདྲ་རེ་ཆགས་ཀྱི་འདུག་ལབ་ན། ཁོ་རང་ཚོ་ན་ཚ་དེ་མི་ལ་འགོས་ཚར་ན་ཨ་ནི་ཉི་མ་ལྔ་དྲུག་བྷའི་རས་དེ་ནང་ལོགས་འཛུལ་ཚར་ན་ཡིན་རོ། ཉི་མ་ལྔ་དྲུག་ཁ་ཅིག་ཡང་ཆགས་ཀྱི་མི་འདུག་བྷའི་རས་དེ་ནང་ལོགས་ལ་བསྡད་བསྡད་འདུག་ཉི་མ་ལྔ་དྲུག་རྗེས་ནས་ཡོད། ཨ་ནི་ཕྱི་ལོགས་ལ་མིན་སིམ་ཊམ་དེ་ནི་སྔ་བའི་ཕྱི་ལོགས་མར་ཐོན་གྱི་འདུག་ད་ག་འདྲ་འགྲོ་ཐོན་གྱི་ལབ་ན། ཚ་བ་འབར་ཡ་འགྲོ། ཉི་མ་དྲུག་བདུན་རྗེས་ནས་ཡོད། ཨ་ནི་ཚ་བ་འབར་ཡ། ཚ་བ་དཔེ་ཤུགས་ཆེན་པོ་འབར་གྱི་འདུག་ཚ་བ་འབར་དེ་རོ། ཉི་མ་ཁ་ཤས་ཚ་བ་འབར། ཨ་ནི་འདི་རྗེས་ནས་གློ་རྒྱག་གི་འདུག་གློ་དཔེ་ཤུགས་ཆེན་པོ། གློ་ཡོད་ཁ་ལོ་ད་གློ་མ་ཆད་ཡ་དེ་འདྲ་ཡོད། གློ་དཔེ་མང་པོ་རྒྱག་བསྡད་ཡ་ཅོ། འོ་དེ་འདྲ་རྒྱག་གི་འདུག་ད་འོ་དེ་རྗེས་ནས་ཨ་ནི་དབུགས་བཏང་ཡ་ཁག་པོ་ཆགས་འགྲོ་གི་འདུག་ད་དབུགས་བཏང་ཡ་ཁག་པོ་ཆགས་ཚར་ན་ཨ་ནི་མི་བསྡད་ཀྱི་མ་རེད་བ། དབུགས་བཏང་ཡ་ཁག་པོ་ཆགས་ཆགས་ཨ་ནི་རྗེས་ནས་ག་ལེ་ག་ལེ་མི་དེ་གྲོངས་འགྲོ་གི་འདུག་འོ་དེ་འདྲ་རེད་ཤག་འདི་ཀོ་རོ་ན་བྷའི་རས་དེ་གིས་ད་མི་ལ་ག་འདྲ་སྐྱོན་རྒྱག་ཡོད་མེད་འོ་དེ་འདྲ་ཅིག་འདྲ་རེད་ཤག་ད་འོ་དེ་ན་ཚ་གལ་སྲིད་ད་མི་དེ་འདྲ་ལ་ད་ལྟ་རྒྱ་ནག་ལུང་པ་ལ་ནི་ཨེ་འདྲ་ཨེ་འདྲ་ཆགས་འདུག་བ། མང་པོ་ན་ཚ་དེ་འགོས་ཨེ་འདྲ་བྱེད་འདུག་བ་ལ་ནི་ཁོང་ཚོ་སྨན་ཁང་ལ་བཏོན། ཨ་ནི་ཧབ་ཏ་གཉིས་གསུམ་ཁོང་ཚོ་གིས་སྨན་ཁང་ལ་བཞག་ཅེག་བྱེད། སྨན་སྤྲད། སྨན་མིན་ད་སྨན་ད་འདི་དམིགས་བསལ་ག་བཟོས་མི་འདུག་རོ། ད་ལྟ་བཟོས་ཡོད་མ་རེད་ཡ། དམིགས་བསལ་གྱི་ད་ཁོང་ཚོ་ཚ་བ་འབར་ན་ཚ་བ་བཅག་ཡ་སྨན་སྤྲད་འགྲོ། ཨ་ནི་ཁ་ལོ་གློ་མང་པོ་རྒྱག་ན་གློ་མ་བཅག་གི་སྨན་སྤྲད་འགྲོ། གློ་མང་པོ་མ་བཅག་གློ་སྨན་སྤྲད་འགྲོ། ཨ་ནི་དབུགས་བཏང་མ་ཐུབ་ན་ཨ་ནི་ད་འོ་དེ་སི་ཊེཇ་དེ་སླེབས་རོ། ཨ་ནི་འོ་དེ་འདུག་ག་ལ་ཨ་ནི་དབུགས་བཏང་མ་ཐུབ་ན་ཨ་ནི་ཁོང་ཚོ་ལ་འདི་ཁ་ལ་ག་རེ་དབུགས་བཏང་ཡ་རྒྱུ་སི་ལིན་ཌར་བཞག་ཡ་འདུག་འདུག་འོ་དེ་འདྲ་སྤྲད་འདུག་ཁོང་ཚོས། ད་འོ་དེ་འདྲ་བྱེད་ཀྱི་བྱེད་ཀྱི་ཚེ་ཁོང་ཚོ་གིས་ཁབ་དེ་འདྲ་ཙག་ཙིག་འདྲ་འགྲོ་ཏིས་ཏིས་བྱ་ཡ་དེ་འདྲ་ཡོད་ས་རེད། འོ་དེ་འདྲ་བྱས་བྱས་ཨ་ནི་ཁོང་ཚོས་ད་ལྟ་འོ་དེ་འདྲ་བྱས་ནས་ ག་ལབ་རེད། ཊི་རི་ཊི་མེན་ཊི་བྱེད་བསྡད་ཤག་བྱས་ལ་ད་ང་ཚོ་ན་ཚ་དེ་མ་འགོས་ཡ་ཐབས་ཤེས་ག་རེ་འདུག་ལབ་ན། ད་ལྟ་སྨན་ད་དམིགས་བསལ་མེད་པ་བྱེད་རོགས། ད་ལྟ་ཐབས་ཤེས་ག་རེ་འདུག་ལབ་ན། དང་པོ་དེ་ག་བྱས་ན་ལག་པ་ཡང་སེ་ཡང་སེ་བཀྲུ་ཡ་རེད་བ། ལག་པ་དེ་གང་མང་མང་བཀྲུ་ཐུབ་པ་བྱེད། ག་པར་ལག་པ་འཆང་བ་ཡིན་ནའི་རེད། སོ་སོ་གློ་རྒྱག་པ་ཡིན་ནའི་རེད། ཨ་ནི་གློ་རྒྱག་རོགས། ཨ་ནི་འདི་གློ་རྒྱག་དུས་ག་ལ་ད་ཨ་ནི་ཧ་ཆི་ལབ་དུས་ག་ལ་ད་ཧབ་ཅི་རྒྱག་དུས་ག་ལ་ད་ཨ་ནི་འོ་དེ་དུས་ག་ལག་པ་ཡང་སེ་ཡང་སེ་བཀྲུ་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལག་པ་དེ་ཚོ་ཨ་ནི་ཡོ་ཡར་མར་འགྲོ་དུས་ག་ལག་པ་ནི་ཡིན་གཅིག་ག་ཚོད་མཚམས་མཚམས་མིག་ལ་འདི་འཕུར་ཡ་འགྲོ་ད་སྣ་ཁུག་ལ་འདི་བྱེད་ཡ་འགྲོ་ད་ཨ་ནི་ཁ་ལ་ལག་པ་འདི་ཡོ་འདི་བྱེད་ཡ་དེ་ཚོ་འོ་དེ་ཚོ་ད་འདི་མ་བྱེད་ན་ཡག་གི་འདུག་རོ། འོ་དེ་ཚོ་གི་ལག་པ་པུ་ར་བྷའི་རས་ཡོད་རོ། ང་ཚོ་ལག་པ་པུ་ར་ད་ལྟ་ལག་པ་བཀྲུས་ན་དེ་གཙང་མ་བྱས་ཡོད་སྐད་ཆ་རེད། ལག་པ་མ་བཀྲུས་ཡར་མར་འགྲོ་འདི་འགྲོ་ཕྱིན་ལག་པ་ང་ཚོ་ལ་འབུ་དེ་ཡོད་རེད། ད་འབུ་བེག་ཊི་རི་ཡ་བྷའི་རས་ད་ག་ཡིན་ན་པུ་ར་ཡོད་རེད་བ། ཨ་ནི་གཉིས་པ་ག་རེ་འདུག་ལབ་ན། ཁ་རས། ཁ་རས་གྱོན་དཔེ་གལ་ཆེན་པོ་ཆགས་ཚར་ད་ད་ལྟ། ཁ་རས་ད་ལྟ་ང་ཚོ་ནག་པོ་ཁ་རས་ནག་པོ་འདུག་ད་ཨ་ནི་ཁ་རས་ཀ་ལར་སྙིང་རྗེ་མོ་དེ་འདྲ་ཙག་ག་ཙིག་དེ་འདྲ་རེད་ག་ཅིག་དེ་འོ་དེ་ཚོ་བེད་སྤྱོད་བྱས་ཡོད་མ་ལབ་སི་ཡོ། འོ་དེ་ཚོ་པ་ཐལ་བ་བཀག་ཡ་ད་ཨ་ཚོ་འདྲ་ཏེས་ཏེས་འདྲ་འདྲ་མ་གཏོགས་ཡོ། ནི་བྷའི་རས་བཀག་ཐུབ་ཡ་དེ་འདྲ་ཞེ་དྲག་ཞེ་དྲག་ཡོད་མ་རེད་ལབ་སི། ད་བྷའི་རས་དེ་གང་ཉུང་ཉུང་ཡོང་ཡ་ཆེད་དུ་ད་ད་ལྟ་འདི་རེད་ད། N95ཁ་རས་ཅིག་ཡོད་རེད། N95ལབ་ཡི་རེད། འོ་དེ་སྨན་ཁང་ལ་རག་ཡི་རེད། ཀི་ལི་ནིག་ག་པར་ཡིན་ནའི་རག་ཡི་རེད་སྨན་ཁང་། ད་འོ་དེ་ལ་འགྲོ་ནས་རོགས་ཁྱོད་རང་ཚོ་དེ་N95ལབ་ཁ་རས་དེ་ཉོས་ན་ཡག་པོ་རེད། ལེ་ཡར་གསུམ་ཟེར་རེད། འོ་དེ་ཚོ་ཐུ་རུ་ཨ་ནི་བྷའི་རས་དེ་འགྲོ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཕན་ཐོགས་པོ་རེད། N95ཁ་རས་རེད་མིང་དེ་ལ། འོ་འདི། ག་རེ་ཁ་རས་གོན་ཡ་གལ་ཆེན་པོ་བྱས། ཨ་ནི་མི་ཁ་ཤས་གློ་རྒྱག་ཡོ། ཨ་འདྲ་བྱེད་དུས་གལ་སྲིད་ཁྱོད་རང་ཚོ་ཡི་དོ་སྣང་བྱུང་བ་ཡིན་ན་ཨ་ནི་མི་ནད་པ་འདྲ་བོ་ཡིན་འདྲ་བོ་བྱས་ན་ཨ་ནི་ལག་པ་མ་སྤྲད། ཁོ་ཚོ་ལག་པ་སྤྲད་ཡ་ཡོད་མ་རེད། ལག་པ་ཊཆ་བྱེད་ཡ་ཡོད་མ་རེད། ཊཆ་བྱས་ན་ན་ཚ་དེ་འགོས་རེད་བྷའི་རས་དེ། ཁོ་ཚོ་མཉམ་དུ་ཏིས་ཌི་སི་ཊེན་སི་བཞག་དགོས་རེད་དེ་ཡོ། ད་ལྟ་ཀོ་རོ་ན་བྷའི་རས་ལབ་ཡ་དེ་ཚོ་6ཕིཊ། ཕིཊ་6བར་དུ་བྷའི་རས་དེ་འགྲོ་ཐུབ་ཀྱི་ཡོད་ད། ད་ཕིཊ་6དེ་ལས་ཐག་རིང་ཕིཊ་6གེབ་བཞག་པ་ཡིན་ན་ཏག་ཏག་ཡོད་རེད། ཕིཊ་6རྗེས་འགྲོ་བསྡད་པ་ཡིན་ན་ཕིཊ་རྗེས་འགྲོ་དེ་ཐག་རིང་པོ་བཞག་པ་ཡིན་ན་ནི་བྷའི་རས་དེ་སླེབས་ཐུབ་ཀྱི་ཡོད་མ་རེད་ཨ། ད་ཁྱོད་རང་ཚོའི་ཁ་རས་བཀག་དེ་འདྲ་བྱེད་པ་ཡིན་ན་ནི་ཡག་ཤོས་རེད། ཨ་ནི་གཅིག་ལ་མི་མང་པོ་འགྲོ་ས་འགྲོ་ད། ཨ་ནི་མི་མང་པོ་འཚང་ཁ་རྒྱག་ས་འགྲོ་ས་ཆ་དེ་འདྲ་ལ། ཨ་ནི་ཏིས་འགྲོ་ཡ་ཉུང་རུ་བྱེད། ད་ལྟ་དུས་ཚོད་འདི་ལ་ཡོ། ཨ་ནི་ག་ལབ་ན་མི་འདྲ་མི་འདྲ་ག་པ་ས་ག་པ་ས་ནས་སླེབས་རོ། ཨ་ནི་ན་ཚ་འདྲ་མི་འདྲ་འཁྱེར་སླེབས་བསྡད་ཡོད་ར། ད་ལྟ་དམིགས་བསལ་གྱི་ཀོ་རོ་ན་བྷའི་རས་དེ་དཔེ་ཤུགས་ཆེན་པོ་དར་བསྡད་ཡོད་ར། ཨ་ནི་འོ་དེ་གི་ཏིས་ཅིག་མི་མང་པོ་འཛོམས་ས་དང་འདི་འགྲོ་ས་ལ་ཨ་ནི་ཉུང་ཉུང་འགྲོ་རོགས་བྱེད། ད་ལུང་པ་གཞན་པ་ལ་ད་ཀོ་རོ་ན་བྷའི་རས་ལབ་དེ་ག་ལེ་ག་ལེ་ད་དེ་ལ་འདུག་ཕ་ལ་འདུག་ཕ་ཡི་ལ་སླེབས་ཤག་ཚུར་ལ་སླེབས་ཤག་ལབ་མང་པོ་སླེབས་འདུག་ད་ལྟ་ཡོ། དེ་རྒྱ་གར་ལུང་པ་ལ་ཡི་དེ་སླེབས་ཚར་ཤག་ན་ཚ་དེ་ཡོ། ཀེ་ར་ལ་ལུང་པ་ལ་ད་ལྟ་མི་གཅིག་ཀོན་ཕོམ་ཆགས་ཤག་ཨ་ནི་དེ་འཆི་མེད་བུ་མོ་རེད་འདུག་བུ་མོ། བུ་མོ་དེ་ཀོ་རོ་ན་བྷའི་རས་འདུག་ལབ་ཤག་ཨ་ནི་ད་ལྟ་བུ་མོ་དེ་ཨ་ནི་ཝུ་ཧན་ལ་ད་ལྟ་རྒྱ་ནག་ལུང་པ་ཝུ་ཧན་ལ་ས་ཆ་དེ་ཡིན་ནི་ཁོ་རང་མོ་ར་ཚུར་སླེབས་ཆོག་རེད་ཤག་ད་མོ་ད་ལྟ་ཁོ་རང་ཚོའི་སྨན་ཁང་ལ་བཞག་བཞག་ཡོད་རེད། ཨ་ནི་སྨན་ཁང་དུ་ཨ་ནི་ཊི་རིཊ་མེན་ཊི་སྨན་བཅོས་བྱེད་ཡ་དུ་ཕྱིན་ནས་དེ་བཞག་བཞག་ཡོད་རེད། ད་ལྟ་ཝུ་ཧན་ལ་སི་ཊི་དེ་རྦད་ཁོ་ར་ལོག་ཌའུན་བྱས་བཞག་ཡོད་རེད། ཝུ་ཧན་ལ་མི་ཡོད་རྒྱུ་དེ་ཚོ་ས་ཆ་གཞན་པ་ལ་འགྲོ་ཆོག་གི་ཡོད་མ་རེད། རྒྱ་ནག་གིས་ད་ལྟ་འོ་དེ་འདྲ་བྱས་བཞག་ཡོད་རེད། ད་USAལ་ད་ལྟ་མི་བཞི་ཀོན་ཕོམ་ཀེ་སི་རེད་ཤག་ཀོ་རོ་ན་བྷའི་རས་ག་ཅིག་ཡོད། ཨ་ནི་ད་ལྟ་སུ་གང་ཅིག་གྲོངས་ཡོད་མ་རེད་ཡོད། ད་མི་བཞི་ཀེ་སི་ཁོ་རང་ཚོ་གི་ད་ཨེར་པོར་ཊི་ནས་འཇུས་ཡིན་ས་རེད། ཨེར་པོར་ཊི་ནས་ཡོད། ཨ་ནི་ན་ཚ་ཡོད་ན་ཨ་ནི་འཇུས་བཞག་འདུག་ཁོ་ཚོ་གི་དེ་ད་ལྟ་དུས་ཚོད་དེ་ལ་ད་ལྟ་ལུང་པ་ད་ལུང་པ་ག་པ་ས་ནས་རྒྱ་གར་ཡིན་ནའི་འདི་བྱས་ཚར་རེད། རྒྱ་གར་ད་ཨ་རི་ད་ནིའུ་ཛི་ལན་ད་ལུང་པ་སའིཌ་ག་པ་ས་ནས་ད་རྒྱ་ནག་ནས་འཕུར་ནས་སླེབས་མཁན་འདྲ་བོ་ད་ཨ་ཚོ་མང་པོ་ཡོད་རེད། ད་ག་པ་ནས་འཕུར་ནས་སླེབས་པ་ཡིན་ནའི་རེད། ད་ད་ལྟ་ཨེར་པོར་ཊི་ལ་ད་ལྟ་འདི་བྱས་འདུག་ཁ་དེ་ཁོང་ཚོ་ཅེག་བྱས་འདུག་པུ་ར་སི་ཀེན་བྱས་འདུག་ན་ཚ་མི་དེ་ལ་ན་ཚ་འདུག་མི་འདུག་ནི་པུ་ར་ཅེག་བྱས་འདུག་ཨ་ནི་ད་ཁོང་ཚོ་ན་ཚ་ཡོང་མཁན་དེ་མི་དེ་འདྲ་ཡིན་ན་ཨ་ནི་ཁོང་ཚོའི་སྨན་ཁང་ལ་ཕར་བཞག་བཞག་འདུག་ཨ་ནི་ན་ཚ་མེད་མཁན་དེ་ཚོ་དེ་ནི་སོ་སོ་ནང་ལ་བཏང་ན་རེད། ག་པར་བཏང་ན་འོ་དེ་བཏང་གི་འདུག WHOལབ་ན་World Health Organization ལབ་རེད། ད་ལྟ་ན་ཚ་དེ་ཉེན་ཁ་ཚ་བོ་ཡོད་རེད་ལབ་ནས་ཨ་ནི་འཛམ་གླིང་གང་ས་ལ་དེ་གསལ་བསྒྲགས་བྱས་ཤག་ཨ་ནི་ཁྱོད་རང་ཚོ་གང་གཟབ་གཟབ་བྱས་བསྡད་རོགས་བྱེད། ཨ་ནི་ད་ས་ཆ་ག་པར་དམིགས་བསལ་གྱི་མི་མང་པོ་འཛོམས་ས་དང་དེ་ནི་ཨེར་པོར་ཊི་དང་དེ་ཚོ་ཡར་མར་འགྲོ་ཡ་ཡིན་ན་ཁ་རས་ཡིན་གཅིག་མིན་གཅིག་བཀག་རོགས་བྱེད། ལག་པ་ཡང་སེ་ཡང་སེ་བཀྲུ་རོགས་བྱེད། ད་གལ་སྲིད་ད་དེ་ཞེ་དྲག་ཞེ་དྲག་འགྲོ་དགོས་མེད་པ་ཡིན་ན་མ་འགྲོ་ན་ཡག་ཤོས་རེད། ཨ་ ཨ་ནི་ཡང་མི་མང་པོ་འཛོམས་ས་དེ་འདྲ་ཡིན་ན་མ་འགྲོ་ན་ཡག་ཤོས་རེད། ད་ལྟ་ད་ཁ་ལོ་ཁྱུག་སི་ང་ལ་བར་ཁ་ལོ་ད་ལྟ་ན་ཚ་དེ་དར་ཏེ་འདུག་ད་ང་རང་ཚོ་དེ་སྨན་རྩིས་ཁང་གི་ཨ་ནི་རིལ་བུ་ཞིག་བཏོན་འདུག་ཁ་མ་ཉི་མ་ང་ཚོ་སར་སི་ལབ་ཡ་དེ་ན་ཚ་སླེབས་དུས་ག་ལ་ང་ཚོ་རིལ་བུ་ཆུང་ཆུང་ཞིག་བཏོན་རེད། ནག་པོ་ཞིག་དྲི་མ་སྣོམ་མེད་ཅིག་ཡང་མཇིང་པ་ལ་བཏང་ནས་བཞག་འོ་དེ་ད་ལྟ་ཡང་ཀོ་རོ་ན་བྷའི་རས་ཆེད་དུ་ཡང་རིལ་བུ་ཞིག་བཏོན་ཡོད་རེད། འོ་དེ་ད་ལྟ་མི་པུ་ར་ལེན་དང་ལེན་བཞིན་པ་རེད་ཤག་ཨ་ནི་གལ་སྲིད་ཧ་མ་གོ་བ་དེ་འདྲ་ཡིན་ན་ཨ་ནི་སྨན་རྩིས་ཁང་ལ་དེ་དྲི་མ་སྣོམ་མེད་དེ་རིལ་བུ་དྲི་མ་སྣོམ་མེད་ཅིག་ཡོད་རེད། འོ་དེ་ལེན་ག་འགྲོ་ན་འགྲིག་རེད། ཨ་ནི་འོ་དེ་ད་ལྟ་ཡང་འོ་དེ་པའི་ཕན་ཐོགས་པོ་རོ། ཨ་ནི་ངས་ཅིག་བི་ཌི་ཡོ་དེ་ཡིན་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་དེ་ག་ལ་ངས་ཅིག་བི་ཌི་ཡོ་དེ་ཨ་ནི་བོད་སྐད་ག་ལ་རོ། ཨ་ནི་བོད་སྐད་ཐུ་རུ་མི་ལ་ང་རང་ཚོ་བོད་པ་མི་ལ་འགྲེལ་བཤད་བྱ་བ་རོ། ཡོད་ད་མང་པོ་བོད་ཡོད་རེད་ཡོད། དེ་འདྲ་འགྲེལ་བཤད་བྱ་མཁན་མང་པོ་འདུག་ཨ་ནི་རྒྱ་གར་སྐད་སྦྱང་མཁན་ད་ཨིན་ཇི་སྐད་སྦྱང་མཁན་རྐྱང་རྐྱང་རེད་ཤག་ད་ང་རང་གི་བོད་པ་མི་ལ་ཨ་ནི་བོད་སྐད་རང་སྦྱང་ན་བོད་སྐད་ཐུ་རུ་ཨ་ནི་ག་ལ་བ་རེད། བོད་སྐད་སྦྱངས་ནས་ཨ་ནི་མི་ལ་མགོ་ཚོས་པ་བཟོ་ཡ་དེ་ཡང་གལ་ཆེན་པོ་རེད། འོ་བྱས་ནས་ནི་ང་རང་དེ་བི་ཌི་ཡོ་ཐུ་རུ་བཟོས་ཡིན་ཁྱོད་རང་ཚོ་ལ་ཡ། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་དེ་ཨ་ནི་བོད་པ་ཚང་མ་ལ་ཧ་གོ་ཡ་ཅིག་གལ་ཆེན་པོ་རེད། ཨ་ནི་གལ་སྲིད་ངས་ཅིག་བི་ཌི་ཡོ་དེ་སབ་སི་ཀ་རའིབ་བྱེད་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཨ་ནི་ཀོ་མེན་ཡིན་གཅིག་མིན་གཅིག་འབྲི་རོགས་བྱེད། ཡ་ཡ། ཨ་ནི་ཚང་མ་ལོ་ཨ་ནི་ལག་པ་ཁ་ངོ་བཀྲུ་རོགས་བྱེད། ཁ་རས་དགའ་རོགས་བྱེད། ཡ་ཡ། ཚང་མ་ལོ་བཱའི་བཱའི།